ཝེར་རྒྱབ་གོ་ནོ་ཁྱོད་རེད། ངའི་ཆ་མ་རེད། དྲིན་ཆེན་པོ་ཡང་ཁ་ཅིག་ཨ་རོ་ཉོ་དང་རྐང་བ་མ་རོ་ཧུབ། རྐང་རིས་ཀྱི་ལི་ལི་ལི་དག་ཡི་ཀི་མ་ཟིག་ཉོ་དང་ང་མགོ་ཡིན་ཁོ། ད་རོ་ཁྱི་མགོ་ཟིག་རེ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 ་ངོ་ཚ་གི། ད་ཁྱོད་ཡག་པ་ཟིག་སྤྲོ་ཤི། ཨ་རོགས་ཉོ། ཁྱེད་གཉིས་ཀྱི་ཁ་རོག་ག་ཡོག་པ་ཡི་ཅིག་ཉན་གི་ཞིག་དང་ཨ་ཆོག་གི། འདི་སློབ་ཁྲིད་ལས་ཚར་རེད། ཁྱེད་གཉིས་ཀྱི་ཁྱིམ་ཚང་ཨེ་ཚ་མ་རེད་ཨེ་གོ་ད། རྟ་བརྒྱ་ལ་འཁོར་ན་ཤོ་ལག་ཅན་གི་མཐུན་འགྲོ། དཔོན་བརྒྱ་གྲོས་ཡ་ཚོགས་ན་ཤེས་མེད་རྒད་པོའི་ཕྱིར་ཡོག་མྱི་སེམས་མ་མི་རེད་ནས་ཚིག་རྟ་རྒྱུ་བ་མི་རེད་ནས་དགའ། ད་མི་ཐུབ་གཏན་མ་བཏུད་ཡོད་ག། ད་ཆོག་གི་ཆོག་གི། རྩམ་པ་རྒྱ་ར་སྐད་ཤར་ཤར་ཤར་ཆི་ཟེར་མར་ཁ་རོག་སྡོད། ཁྱོད་ཆི་མོ་ཟིག་ཤེས། ཡ་གིར་མ་ཅིག་ད་ཉོན་གོ། ཕྱིར་འགོ་ནས་བཤད་སོང་ན་ནམ་བུ་ཕྲ་རབ་ཟིག་རེད། འདི་ཡིན་ན་མྱི་དང་མིའི་བར་ལ་འགོ་བ། མྱི་དང་སྲོག་ཆགས་ཀྱི་བར་ལ་འགོ་བ། སྲོག་ཆགས་དང་མིའི་བར་ལ་འགོ་བ། སྲོག་ཆགས་དང་སྲོག་ཆགས་ཀྱི་བར་ལ་འགོ་ཤོ་ནི་འདི་མོ་ནད་ཟིག་རེད། དེ་རེད་དེ་རེད། དེ་སྤྱི་ཁྱབ་ཀྱི་འགོ་ནད་ཟིག་རེད་ལ། ད་མཆིན་སྐྲན་ཟེར་དགོ་ན་ཐུམ་པའི་ནད་དེ་ཆི་ཟིག་ཉོ་གི་ཡོང་ནི་རེད། སྨན་པ་ལོ་ལོ། ངོ་ཆུ་ས་ན་དེ་དུ་མང་ནི་རེད། སྨན་པ་ལོ་ལོ། རྐང་རིས་དེ་འགོ་རྒྱུ་བ་ནི་རེད་ཨ། ཨ་རོ་ངེ་ད། ཡ་ཁམས་ཚུལ་མ་བརྩི་གོ། ཨོ་རེད། ཐུམ་པའི་ནད་འདོགས་དོན་ནམ་བུ་མང་བོ་ཞིག་གི་པགས་ཐུམ་འདྲ་ཞིག་གི་ནང་ཡོང་ནས་རིགས་གཉིས་ཡོད་ནི་རེད། དེ་གི་ད་ཐུམ་པའི་ནད་ཟེར་བཏགས་ནི་རེད། གཅིག་གཤག་བཅོས་བྱས་ན་ལོ་ནས་མི་ཚད་དྲག་འགྲོ་ནི། གཅིག་གཤག་བཅོས་བྱས་ན་ཐོར་ནས་གྲམ་སོང་ན་ཇེ་སྡུག་ཏུ་སོང་ནས་བཅོས་ཐབས་མེད་ནི་གི་ལོག་འགྲོ་ནི་རེད། ལོས་བདེན། ནད་ཟིག་ཡོད་ཡོད་པོ་ཚང་མ་ད་ཟིག་བཤད་བཤད་ཡེ་དང་ཆེ་ཉན། ལ་ལ་ཟིག་ད་བཤད་དགོས་ནི་རེད། མ་བཤད་ན་ཁ་ཉན་ནི། ཨ་རོ་མྱི་དང་། ཁྱོད་བཤད་མྱོང་ནི་མ་རེད། མིན་ན་ད་བཤད་དགོས་ནི་མ་རེད། རྒྱ་ཟིག་ཀིག་ས་ཟིག་ནི། ཨ། ཧབ་དང་ཀྲང་ག་ཟིག་བྱམས་ཕེར། དགག་དགག་དགག་ཟ་ཆད་སོང་ནི་མ་ར། གཅིག་གི་བཤད་ཡག་ཡིན་དང་ཡོད་བསམ་གྱིན་འདྲ་ཟིག་བཤད་རོགས་ཟིག་འདྲ་བོ་ཁ་རོག་སྡོད། ཡ་ད་ཁྱེད་གཉིས་ཀྱི་རྒྱ་སྐུ་གི་གཉིས་ཀ་ད་ནོ་ད་སུས་མི་ཤེས། ཡ་དྲིན་ཆེན་གཉིས་ཀ་གཅིག་ཉན་ཁ་གཅིག་གཏོང་རེ་ཁ་དྲོ། ཨ་རོགས་ཉོ། ད་ཁྱེད་གཉིས་ཀྱིས་སྨན་པ་བཤད་གི་འཇུག་རྒྱུ་མིན་ནི། མྱི་གིས་ཉན་ན་མི་འདོད་ན་མ་ར་སྒོ་བོ་ལ་ཐོང་ངི་ཆ་གུ་ཉན་གོ་ཨ་གོ་ད་ཨ་ཕ་ལོ་ལོ། ཡ་ཡ་ཡ་ད་ཚང་མ་ཁ་རོག་ག་དོ་ཧུར་ལོང་ལོང་ལོང་ཆི་ཟིག་རེད། ད་ཉོན་ཉོན་ཉོན། དྲིན་ཆེན་པོ་ངས་ཤ་གཅིག་ཉན་ཁ་གཅིག་འདང་ཟིག་མ་བརྒྱབ་ནས། ཉོན་ཟེར་གོ་འདི་ད། དེ་ཉན་ཁ་གཅིག་གི་མེད་ད་ཁྱོད། དེ་ནས་གཙོ་བོ་ནད་དེའི་འབྱུང་ཁུངས་བཤད་ན་ཁྱི་གི་རྒྱུ་མའི་ནང་གི་སྲིན་འབུ་ཞིག་ཡིན་ནི་རེད། འདི་མྱི་ར་ཟོག་གི་ཁ་བརྒྱུད་ནས་བྱུང་གི་ཡོད་ནི་རེད། དེ་ནས་མཆིན་པ་དང་གློ་བ་ཀླད་པ་སོགས་དོན་སྣོད་ལ་ཁྱབ་ནས་ཚབས་ཆེན་ལོག་དུས་ཚེ་སྲོག་ཤོར་འགྱོ་རྒྱུའི་ཉེན་ཁ་ཡོད་ནི་དེ་མོ་ཟིག་རེད། ཨོ་ཉན་ན་ཡིན་ཤེས་གི་ཉེན་ཁ་ཆེན་པོ་ཡིན་ཟིག་ཡ། ཨ་སྨན་པ་ལགས། དཔེར་ན་ངི་ཆོའི་སྡེ་བའི་ནང་གི་ནག་ར་བྱམས་ཕེར་ཚང་འདྲ་ནི། མྱི་ཁྱི་གཉིས་ཀ་ཁྱི་མང་ནི་བདག་མ་ཐུབ་སྒོ་ཁྱི་ཡ་ལ་ལ་བདག་མ་ཐུབ་ཁྱི་སྡོམ་ཐ་ར་ར་ཡེ་ཁོ་ནི་འདི་སང་ཅན་པོ་ད་ཅིག་བཙོག་རྒྱུ་རེད་ལ་ཨ། རེད། གཙོ་བོ་ཁྱི་སྡོམ་རེད། ནད་གི་འབྱུང་ཁུངས་རེད་ཡ། ད་རེད། ཨོ་དེ་འདི་ད་སྐྱ་ར་ཧབ་དང་སང་ད་ངོ་མའི་ནད་དེར་སྐྲག་དགོས་རྒྱུ་ཟིག་མ་རེད། སྣ་ནང་རྒྱ་ཟིག་གིག་འདུག་ཧབ་ནག་རྡོ་རྒྱ་བའི་གཅིག་ཡོད་ནོ་ཤོར་ཡི། སྒོ་ཁའི་ཁྱི་ཁྱོར་ད་ལ་ན་ཤོར་སོང་རེད། དགེ་བ་ཟིག་ད་ནད་དེར་སྐྲག་དགོས་རྒྱུ་ཟིག་མ་ར་ང་གི་དེར་ཡ། ཨ་རོགས་ཉོ། ཁྱེད་གཉིས་ཀྱི་ཁ་མཚང་ཁ་ར་ངོ་མཚང་ངོ་ཡི་རང་ཤ་བཅད་ལས་ཁྱེར་ང་ན་ད་ར་ཟིག་མ་ཧང་ནས་དགའ་ཁ་ཟིག་རེད། ཨ་རོགས་ཉོ། སྡེ་སྨན་པ་ཚོ་མ་ར་རྒྱ་ནང་ཟིག་གན་ཚའོ་གི་མིན་ད་རོགས་གོ་ཁྱེད་གཉིས་ཀ་བོད་ཡིག་ནས་གཉིས་ཀ་བལྟ་ནོ་སུས་ར་ཤེས་ནི་རེད། ད་རྒྱ་ནང་ཐུར་ཚོ་མ་བསྒྲགས་ནས་བཟང་ཁ་རེད། ཨ་རོ་བྱམས་ཕེར། ངས་དང་ཧ་ར་ཧོ་ཆེ་མ་བརྫིས་གོང་ང་སུ་ར་དར་གིན། གནོད་རི་མགོ་འདྲ་རེ་བྱ་དང་ངས་གྱོད་ད་ཁར་ཅེ་མ་འགུ་གྱོང་བ་སྐྱིན་ཚབ་མ་སྤྲད་གོང་ད་རུང་རང་མཚང་རི་མ་བཅུག་མྱི་མཚང་ལག་མགོ་བྱ་རེ། ཨ་ཁྱོད་ཤི་བསམ་ནི་ར་ཉི་དང་ཨ། རྒྱུག་ག་རྒྱུག་ག། ཡ་ཡ་ཁྱེད་གཉིས་ཀྱི་འབྲེལ་བ་མེད་ནི་དོན་དག་ཉག་ཉོག་མ་བྱེད། ཡ་ཡ་ཡ་ཨ་ཁུ་ཁྱོད་མ་ར་སྡོད་དོ། ཡ། ངོ་མ་སྒོ་ཁྱིའི་ནད་དེའི་འབྱུང་ཁུངས་གཙོ་བོ་ལྷག་པར་དུ་ཁྱི་སྡོམ་རེད། ཨ་ཆ་བོ་སྒོ་ཁ་ནས་ཟོག་བྱ་དུས་གློ་ར་མཆིན་པ་རློན་པ་ཆེ་ཕྱིན་ནས་ཁྱིའི་ཁོག་པའི་ནང་གི་ནད་འབུ་དེ་ཇེ་མང་ང་བུད་འགྲོ་ནི་རེད། བར་མཚམས་ཟིག་ག་ལུས་ཕྱི་ནང་ཡོངས་ང་ཁྱབ་ནས་ཁྱི་ལུད་དང་ཁྱིའི་སྤུ་གི་སྟེང་ང་གཡེང་འགྲོ་ནི་རེད། ཁྱི་ལུད་རྩྭ་ཐང་ལ་བཏང་རྗེས་ཆར་བས་ཞིག་ནས་གང་ས་གང་དུ་གྲམ་དུས་ཕྱུགས་ཀྱི་ཁ་ལ་རྩྭ་དང་མིའི་ཁ་ནང་ཆུ། ཐ་ན་རྩྭ་ཐང་ནས་རྩྭ་ཐུར་ཉག་མ་གཅིག་གི་སོ་བྱུང་ན་འགོ་ཉེན་ཆེ་ནི་རེད། ཨ་ཆོ་ལྟ་བུར་དམངས་ཁྲོད་ནས་ལ་ལས་མཆིན་སྲིན་ཟེར་གི། ཡིག་ཐོག་ནས་ཐུམ་འབུའི་ནད་ཟེར་བྲིས་ཡོད་གི། རྒྱ་སྐད་གི་དེ་སྐམ་པོ་གྲོང་ཟེར་ནི་རེད། གང་ལྟར་འདི་མཐོ་སྒང་ས་གནས་ཀྱི་ནད་ཟིག་ཡིན་པ་མ་ཟད་ཨ་ཆ་བོ་ས་འདི་ན་ཧ་ཅང་ཚབས་ཆེན་པོ་རེད། འདི་སྣང་མེད་བྱེད་ཉན་རྒྱུ་ཟིག་མ་རེད་ཡ། ལགས་སོ་སྨན་པ་ཐུགས་རྗེ་ཆེ། ངོ་མ་བཤད་དང་དེ་སྐྲག་སོ་ཡོང་སྐྱིད་ཟིག་རེད་གོ། ཨོ་སྐྲག་ན་མ་ར་ཁྱི་སྡོམ་བདག་ཤི། ཨོ་ཡ་མྱི་སྡོམ། ཨ་རོ་རྒྱ་ར་ནག་ར། ཁྱེད་གཉིས་ཀ་ཝེར་མ་རྒྱག་ཝེར་མ་རྒྱག་ཟིག་ཆི་མོ་བཤད་ན་ཁ་མི་ཉན་ག་རོ། ཡང་ཁྱེད་གཉིས་ཀྱིས་ས་མཐའ་འཁྱམ་རྒྱུའི་ས་མཐའ་བཅའ་ཡི་ཁྲིམས་མ་སྦྱོར་རྒྱུའི་ཁྲིམས་མ་སྐྱེལ་དགོས་ནི་མ་ར་ཨ། རེད་ཁོག་བཙོག་རེད་བསམ་ན། ཨ་རོ་རྩམ་པ་རྒྱ་ཟེར་ནི་ཡ། མྱི་ཟིག་ག་དོན་དག་ཆེན་པོ་ཟིག་བུད་དེ་ཁྲིམས་མ་ལྷུང་དུས་ད་ རྔ་བ་གསུམ་གི་རྔུལ་མ་ཡིས་དྲུད་འགྱོ་ནོ་ད་ཁྱོད་ཡིན་ཡ། བདེན་ད་བདེན། ཡ་མང་ཚོགས་རྣམ་པ། ཨུ་ཆ་བོ་ནད་དེ་སྐྲག་གིས་འདུག་ཉན་ནི་མ་རེད། འདི་ལ་འགོག་ཐབས་མང་ང་ཡོད་ནི་རེད། གཅིག་ཆུ་ལ་ཐུག་རེག་མི་བྱེད་པ། གཉིས། སྒོ་ཁྱི་ལ་འགོག་སྨན་ཟླ་རེ་རེ་ཐེངས་རེ་བླུག་དགོས་པ། གསུམ། ཆུ་སྡོམ་རང་གི་ཁོར་ཡུག་ལ་འོང་དུ་མི་འཇུག་པ། བཞི། ཆུ་ལུད་ས་འོག་ཏུ་གནོན་དགོས་པ། ལྔ། ནོར་ལུག་གི་གློ་ར་མཆིན་པ་ཆུས་མི་སྟེར་བ། དྲུག་ཟ་མ་མ་ཟོས་པའི་སྔོན་དུ་ལག་པ་བཀྲུ་དགོས་རྒྱུ་ཨུ་ཆ་བོ་རྒྱུན་ལྡན་གྱི་འཚོ་བའི་གོམས་གཤིས་ཟིག་རེད་མོ། འདི་ཡིན་ན་སྙིང་ཉེ་བའི་མང་ཚོགས་རྣམ་པ། འདི་ཙམ་ཟིག་ཨུ་ཆ་བོ་མོ་བ་རྒྱུ་ཟིག་མ་རེད་མོ། རང་གི་ཚེ་སྲོག་དང་ཁྱིམ་ཚང་གི་བདེ་ཐང་། ཐ་ན་སྤྱི་ཚོགས་ཀྱི་བདེ་སྐྱིད་ཀྱི་ཆེད་དུ་ང་ཚོས་ངོ་མ་འདི་སྣང་མེད་བྱེད་མི་ཉན་ཡ། ལགས་སོ། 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 སྨན་པ་ལགས་ངོ་མ་ཐུགས་རྗེ་ཆེ། ད་ང་ཆོས་ཆི་ཟིག་སྲུང་དགོ་ནི་ན་ཆི་ཟིག་འཛེམ་དགོ་ནི་ན་ཁྱེད་ཀྱི་འདི་ཡིས་མ་ར་མ་བཤད་དུས་ངོ་མ་ཤེས་དགོ་ནི་མ་རེད། མཆིན་སྲིན་ཅན་གྱི་ནད་པ་ངེད་འགྲོ་ན་མང་ནི་རེད། ད་ཆི་ཟིག་གིས་བྱུང་འོང་ནི་ཡིན་ར་ཤེས་ནི་མ་རེད། འདི་ད་ཚང་མས་སེམས་མ་བཟུང་ད་དེ་མཉམ་འཇོག་ཡེད་དགོ་རྒྱུའི་ནང་གི་གལ་ཆེན་ནང་གི་དོན་ཆེན་ཟིག་རེད། ནན་ཚང་བཤད་ན་མྱི་མཚང་ལོག་བཏང་ཐབས་སན་མི་ཉན་གི། གསོལ་སྨན་གནང་ན་ཤུལ་སྨན་ལུད་བཏང་ཐབས་སན་མི་ཉན་གི། ངོ་མ་སྨན་པ་ཐུགས་རྗེ་ཆེ་གི། ཨ་ཆོས་རང་དོན་ཡིན་ནོ་ཤེས་དགོ་གི་དེ་རེད་ཨ། རེད་རེད་རེད། ད་རེས་ལོ་རྒྱ་ར་ཧབ་ཐང་གི་ཞིག་བསྟན་རྒྱུ་རེད་བཤད་ཐལ། སྨན་པ་ལགས་ཡར་ཞུ། དེ་འདིའི་ནད་དུ་བྱུང་བཏང་ན་འདི་ཡར་སྨན་ཟིག་མེད་ནི་རེད། ཨ་པན་ད་ཙོ། ཡོད་ལགས། ཨ་པན་ད་ཙོ། ཡོད་ལགས། ཨ་ཁུ་འདི་སྨན་གི་མྱིང་རེད་ཡ། ཨ་ལ་ཧོ་ཧོ་ཡ། ཁྱེད་གཉིས་མྱིང་ང་ཨ་པན་ད་ཙོ་ཟེར་ནི། སྨན་མྱིང་ར་མྱི་མྱིང་ཁ་ཁ་འཁོར་གི་མེད་གི། ད་ད་རུང་སོ་ཁ་ཤོར་རྒྱ་ཁ་ཤག་བཤད་རྒྱུ་ཟེར་གི། འདོ་བ་རྒྱ་རྒྱུག་རྩིར་འགྲན་རྒྱུ་ཟེར་གི། མར་ཉིད་གོང་ང་གཉིད་ལམ་ད་སྐྱིད་པོ་ཉལ་གོ་ག། ཧོ་ཧོ་ཡ། ཡ་ད་ཆོག་ག་རག་ཆོག་མ་བརྒལ་མ་བརྒལ། མ་མོ་བརྒལ་བྱེད་པའི་གདོན་སོ་ཞིག་མ་གོ། ཀླུ་རྒན་འདི་ཡང་མི་ཤེས་ཤེས་མདོག་གི་བསྡད་དེ་རང་ཚང་རིམ་ནང་ནས་ལྷུང་བུད་ད། ཁིར་ག་ཨ་ཕན་ད་ཚོ་ཟེར་གོ་གི་བསམ་གོ་གི། ཨ་ནི། ནམ་མར་རྒྱག་གི་ཟེར་ན་ཁྱོད་ཞིག་ཨེ་རེད། ཨ་ནི་སྒེར་གི་ན་སྲིབ་ཀི་རེད་དག་ཡ་རེ་ལངས་ནི་ཡ། ཁྱོད་མིན་ན་ཁྱོད་ན་སྐྱིད་རེད། ན་ཆི་ག་མི་སྐྱོ་ཡ། སྐྱ་རྒྱུ་མེད་དེ་ཁྱོད། ཡ་ཁྱེད་གཉིས་ཀྱིས་ཁ་མཚར་མ་རྩེ་གོ། མཆིན་ནད་ཐུམ་འབུ་ལས་གཙོ་བོར་བྱེད་པའི་འགོས་ནད་འདི་བྱུང་ཡོད་པའི་ནད་པ་དང་ནད་བདག་ཡུལ་མི་རྣམས་ལ་བཤད་རྒྱུ་ཟིག་ག། དེང་སྐབས་མཆིན་ནད་ཐུམ་འབུའི་རིགས་འདི་ཡིན་ན་གཅིག་སྒོ་ཁྱིའི་སྨན་ལ་རིན་མི་དགོས། གཉིས་ནད་པ་ལ་ནད་གསོ་བྱེད་རིན་མི་དགོས། གསུམ་ནད་འདི་རྒྱུ་མར་བྱུང་ཡོད་པའི་ནད་པ་ལ་རོགས་རམ་ཡོད་པ། བཞི་ས་གནས་སོ་སོའི་རིམས་འགོག་ལས་ཁུངས་ནི་ནད་འདིའི་རིགས་གསོ་བཅོས་བྱེད་ས་ཡིན། འདི་ནི་རིན་མི་དགོས་པར་མ་ཟད་རིམས་འགོག་ལྟེ་གནས་ནས་སྤྱི་དམངས་ཡོངས་ལ་ཞབས་ཕྱིའི་རྣམ་པ་དང་ལྟེ་གནས་ཡིན་ནི་རེད། ད་ཚང་མས་ཧ་གོ་ཐལ། ཡ་ཡ། ཡ་ཡ་ཡ། ད་མང་ཚོགས་ཚང་མ་ཕྱིར་ར་བུད་སོང་ད་ཆོག་གི། ཡ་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 ཡ། ཡ་དགེ་རྒན་སྨན་པ་ལགས། ངོ་མ་ཐུགས་རྗེ་ཆེ། རྒྱུན་པར་ཁ་ཟས་གཙང་སྦྲ་དགོས་ནོ་ད། སྤྱོད་ལམ་མཉམ་འཇོག་ནད་རིགས་སྔོན་འགོག་དགོས་ནོ། འཛེམ་དོགས་ཡེད་དགོས་ས་གང་གང་ཟིག་ཡོད་ནོ་ད། འགོག་སྨན་ད་འགོག་ཁབ་གི་འགོས་ནད་མང་ཟིག་བཀག་ཐུབ་ནོ་རྒྱུ་མཚན་མང་མང་ཟིག་ཤེས་ད། ད་ཐུགས་རྗེ་ཆེ། ཡ་ཨ་ཆེ་གི་ལོ་ལོ། ད་ཁྱོད་འཆག་དང་། ཡ་ངས་ཁེ་འགྱོ་ཁ་ལག་རུ་ཧྲུ་ད་ཇ་ཁོ་འདུག་གོ་གོ། སྨན་པ་ངས་ཁེ་འགྱོ་ངས་ཁེ་འགྱོ་ངས་ཁེ་འགྱོ། ད་ཇ་ད་རུང་ཁོ་རྒྱུ་མར་ད་འཆག་ཁ་ཞིམ་པོ་ཟ་རྒྱུ་ཡོད་ཡ། ཆི་ཟིག་རེད་ཨ་རོ། ད་ཁ་ཚེ་སྨན་པ་གི་གོང་ནས་འཆག་ཁ་ཟ་མི་ཉན་ཟེར་ནོ་མ་གོ་ནི། ཨོ་དེ་ནི་རེད། མིན་མིན་མིན་མིན། ངས་ཁེ་འགྱོ་ད་ངས་ཁེ་ན། ཁྱེད་ཁ་ཟ་རྒྱུ་ནི་རེད། ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ང་ངོ་མ་ཁོམ་པ་མེད། ངེད་ཚོ་རིམས་འགོག་ལས་ཁུངས་གི་སྨན་པ་ཚང་མ་དེང་སང་བྲེལ་བ་ཆེ་གི། དེ་རིང་ཕྱི་དྲོ་ཡང་ཡུལ་ཚོ་མི་ནུས་ཟིག་ག་དྲིལ་བསྒྲགས་བྱ་འགུལ་སྤེལ་དུ་འགྲོ་དགོ། སོང་ནི་འདི་ད་ཁྱད་པར་མེད། ཐུགས་རྗེ་ཆེ། ཡ་ཡ། ད་དེ་ན་ད་ཚེ་རིང་ལོ་བརྒྱ། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་འདེབས་པ་སྨན་པ། སྨན་པའི་ལག་ཆ།